ཡ། རྣམ་པ་ཚོ། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡུལ་གྲུ་ཁག་ལ་བཞུགས་མཁན་ཚང་མ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ད་ངས་འདི་མདོར་བསྡུས་མདོར་བསྡུས་མདོར་བསྡུས་གང་ཐུང་ཐུང་ཅིག་ཞུ་ཡ་ཐབས་ཤེས་གཏང་གི་ཡིན། ད་ད་རིང་འདི་ལ་ཡ་ཕྱི་རྒྱལ་ཁག་ལ་ཡ་ད་ང་རང་ཚོ་གི་བོད་རིགས་སྤུན་ཟླ་ཁ་ཐོར་བཞུགས་བསྡད་པ་འདི་གས་ལ་ཡ་ད་ཕན་ཐོགས་ཅིག་ཡོང་གི་རེད་བསམ་བྱས་ཞུ་ཡ་ཡིན། མདོར་བསྡུས་ཞུ་ཡ་ཡིན། ད་ང་རང་ཚོ་ཆང་ས་རྒྱག་ནས་ཡོང་མཁན་འདི་གས་ལ་ཨ་ནི་དྲི་བ་ག་འདྲས་སླེབས་ཀྱི་རེད། འདི་སྐོར་ལ་ངས་ཀྱི་རོབ་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་ཨིན་ཊར་བིའུ་ཕེ་སི་ག་འདྲས་བྱེད་དགོས་ཡོད་མེད་རོ། How to face interview. ད་ང་རང་ཚོ་ཨིན་ཊར་བིའུ་འདི་ག་འདྲས་སླེབས་ཀྱི་རེད་ཟེར་ལབ་པ་ཡིན་ན། ད་ལྟ་གཞུང་ཚབ་ག་བ་ཡིན་ནའི་ད་སོ་སོ་གི་ཆང་ས་རྒྱག་རྒྱུ་གི་ཨེབ་ལི་ཀེ་ཤན་དེ་ཚོ་ཡ་ཕུལ་བཞག་ཡོད་པ་ཡིན་ན། དེ་ནས་ནི་ཁོ་རང་ཚོ་གཞུང་ཚབ་མི་གི་སྡེ་ཚན་གཅིག་ཡོད་རེད། ཨི་མི་གྷི་རེ་ཤན་ནང་ལ་ཆང་ས་གི་ཅིག་ཕེ་མི་ལི་རི་ཡུ་ནི་ཕི་ཀེ་ཤན་ག་ཅིག་དེའི་གི་སྡེ་ཚན་ནང་ནས་ཨ་ནི་ལས་བྱེད་གཅིག་གིས་བལྟས་བྱས། ཁོ་རང་ཚོ་ལས་བྱེད་དེ་ཚོ་སེག་ཤན་སེག་ཤན་ཡོད་རེད་བ། དེ་ནས་བལྟས་བྱས་ཨ་ནི་གལ་སྲིད་ཨེབ་ལི་ཀེ་ཤན་འདི་ལ་ཡ་འདོད་པ་ཏོག་ཙམ་མ་ཁེངས་པ་དང་100%ནས་100ཡིད་ཆེས་ཞེ་དྲག་མེད་པ་ཡིན་ན། ཁོ་རང་ཚོ་ལ་འདོད་པ་མེད་པ་ཡིན་ན་ཨ་ནི་ཨིན་ཊར་བིའུ་སྐད་བཏང་གི་རེད། ད་ཅིག་ར་སྤྲོད་བྱེད་ཡ་ཆེད་དུ་དངོས་གནས་འདི་དང་འདི་མཐུན་གྱི་འདུག་མི་འདུག་ལྟ་ཡ་ཆེད་དུ་ཨ་ནི་ཨིན་ཊར་བིའུ་ལ་སྐད་བཏང་གི་ཡོད་རེད། འདི་100%ནས་40%ལ་སྐད་བཏང་གི་ཡོད་རེད། 100%ནས་ཚང་མ་ལ་བཏང་གི་ཡོད་མ་རེད། འདི་དཔེ་གལ་ཆེན་པོ་རེད། ད་དེ་ནས་སྐད་བཏང་དུས་སྒང་ལ་ཨིན་ཊར་བིའུ་ལ་ང་ཚོ་ག་འདྲས་སླེབས་དགོས་རེད་ལབ་པ་ཡིན་ན། ཕ་གི་ལ་དུག་ལོག་གཙང་མ་ཡིན་གཅིག་མིན་གཅིག་གོང་བ་ཡོད་རྒྱུ་གོན་དགོས་ཡོད་རེད། རས་ཁུ་ཐུང་རོ། ཨ་ནི་ཧང་གོ་ཡིན་གཅིག་ཡིད་ལུས་ཚད་ལྡན་གཅིག་གོན་བྱས། ཨ་ནི་ཡིན་གཅིག་མིན་གཅིག་སེན་མོ་འདི་ཚོ་གཙང་མ་དྲག་དགོས་ཀྱི་ཡོད་རེད། སེན་མོ་འདི་ཚོ་རོ། སེན་མོ་འདི་གཙང་མ་བྱས། དེ་ནས་རྣམ་འགྱུར་འདི་དཔེ་གལ་ཆེན་པོ་རེད། རྣམ་འགྱུར་འདི་གད་མོ་དེ་ཚེ་ཚེ་བྱེད་རོགས། ཨ་ནི་ཡིན་གཅིག་མིན་གཅིག་གདོང་པ་འདི་མིག་མིག་མིག་ལ་ལྟ་ནས་སྐད་ཆ་བཤད་དགོས་ཀྱི་རེད། ག་དུས་ཡིན་ན་མིག་འདི་ཕར་ཚུར་ལྟ་ཡ་ཁྱོན་ནས་ཡོད་མ་རེད། མི་དང་མི་ལ་གདོང་ལྟ་ནས་སྐད་ཆ་བཤད་པ་ཡིན་ན་གུས་ཞབས་དང་ལྡན་པའི་དང་། ཨ་ནི་ཁོང་ཚོ་གི་ཅིག་རྣམ་དཔྱོད་ཀུན་སྤྱོད་མང་པོ་ཅིག་བརྩི་ཡ་ཡོད་རེད། ད་དེ་གུས་ཞབས་ལ། འོ་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ད་རྣམ་པ་ཚོ་ཨིན་ཊར་བིའུ་ལ་སྐད་བཏང་བ་ཡིན་ན། རྣམ་པ་ཚོ་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཨིན་ཊར་བིའུ་ལ་ཁྱེད་རང་ཚོ་གི་ཨེབ་ལི་ཀེ་ཤན་བྲིས་བཞག་རྒྱུ་དེ་གི་ནང་ལོགས་སྒྲུང་འདི་ཚོ་ཡིན་གཅིག་མིན་གཅིག་དོ་སྣང་སྤྲད། གཟབ་གཟབ་བྱས་ནས་ཡང་བསྐྱར་ཡང་བསྐྱར་ཀློག་བྱས། གཟབ་གཟབ་བྱས་ནས་ཨ་ནི་འདི་ལ་དཔག་པའི་དྲི་བ་སླེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ག་རེ་ག་རེ་བྲིས་ཡོད་མེད་ཁྱེད་རང་ཧ་གོ་རོགས། ཨ་ནི་འདི་ཚོ་ཡང་བསྐྱར་རང་སྦྱོང་བྱས། ཨ་ནི་ཕེབས་དགོས་ཀྱི་ཡོད་རེད། ད་དྲི་བ་དང་པོ་འདི། When, where did you meet your spouse for the first time? འདི་ག་ཞུ་དགོས་ལབ་པ་ཡིན་ན། ཁྱེད་རང་གི་བཟའ་ཟླ་ལབ་རོགས། ད་སི་པའུ་སི་ལབ་ན་བཟའ་ཟླ། ཁྱོ་ག་སྐྱེ་དམན་རོགས། ཁྱོ་ག་སྐྱེ་དམན། ད་སྐྱེ་དམན་ཡིན་ན། ཨ་ནི་ཁྱོ་ག་ག་དུས་ཐུག་སོང་། ག་བ་ལ་ཐུག་སོང་། དྲི་བ་འདི་སླེབས་རེད། དྲི་བ་གཉིས་པ་འདི། Who proposed? When was engagement ring given? ཁྱེད་རང་ག་དུས་ཨ་ནི་མཉམ་དུ་ལ་འབྲེལ་བ་བྱུང་སོང་རོ། འདི་གཅིག་ཆགས་ཀྱི་ཡོད་རེད། ཨ་ནི། When was engagement ring given? ཨ་ནི་ཁྱེད་རང་གི་ཆང་ས་གི་རྟེན་འབྲེལ་དང་ད་འདི་ལ་ཡ་ཚིག་གོ་གཡོག་ཡས་ཀྱི་ཉིན་མོ་ཆགས་ཀྱི་ཡོད་ར། ཕྱི་རྒྱལ་ཡིན་ན་གལ་ཆེན་པོ་རྟེན་འབྲེལ་འདི་བརྩི་གི་ཡོད་ར། འདི་ག་དུས་ཁྱེད་རང་གི་ཨ་ནི་འདི་བྱས་ཡིན་ཕུལ་ཡིན་ཞེས་བྱས་འདི་ཤེས་དགོས་རེད། How often did you talk on the phone? རོ། ཁྱེད་རང་ཨ་ནི་བཟའ་ཟླ་མཉམ་པོ་ལ་འབྲེལ་བ་ད་ཁ་པར་གྱི་ཐོག་ནས་ཨ་ནི་ཁྱེད་རང་ཡང་སེ་ཡང་སེ་འབྲེལ་བ་བྱེད་ཀྱི་ཡོད། ག་འདྲས་བྱེད་ཀྱི་ཡོད་ཅེས་བྱས་འདི་ཤེས་ཀྱི་ཡོད་རེད། ད་དྲི་བ་བཞི་པ་འདི། Where does your spouse work and how long has he or she worked there? རོ། ཨ་ནི་ཁྱེད་རང་གི་བཟའ་ཟླ་ལས་ཀ་ག་པར་བྱེད་ཀྱི་ཡོད་རེད། རོ། ཨ་ནི་ལས་ཀ་བྱེད་ས་དེ་ལ་ག་ཚོད་རྒྱུན་རིང་ལོས་བྱས་ཡོད་རེད། འདི་ཤེས་ཡོད་རེད། ད་དྲི་བ་ལྔ་པ་འདི། What does your spouse do for a living? ད་འདི་གལ་ཆེན་པོ་ཞིག་རེད། འདི་སྐད་ཆ་དྲིས་རེད་ཁོང་ཚོ་གིས། ཁྱེད་རང་གི་བཟའ་ཟླ་ཨ་ནི་ག་བ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དྲི་བ་བཞི་པ་དང་ལྔ་པ་གཉིས་ཨ་ནི་གཅིག་པ་འདྲ་བོ་ཆགས་ཡོད་རེད། Where does your spouse work? རོ། ཁྱེད་རང་ཨ་ནི། Where does your spouse do for living? ལབ་ཡ་འདི་དྲི་བ་གཉིས་འདི་གཅིག་པ་ཆགས་ཀྱི་ཡོད་རེད། ཡིན་དྲི་བ་བསྐུར་སྟངས་འདི་ཚིག་གཉིས་ལ་བསྐུར་རེད། ཁྱེད་རང་གནས་སྟངས་ག་འདྲ་རེད་ལབ་དགོས་ར། ཡིན་ཡ་ལི་ཝིང་ལབ་ན། ཡིན་ན་དེ་ལ་དབྱིན་ཇི་གི་འགྲོ་སྟངས་བྱས་པ་ཡིན་ན། དབྱིན་ཇི་གི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་འདི་ལབ་ཀྱི་རེད། Where does your spouse do for living? རེད་བ། ག་རེ་བྱེད་ཀྱི་ཡོད་རེད་ཟེར་ད། ཡང་ན་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་རེད། འདི་ཤེས་དགོས་རེད། ད་དྲི་བ་དྲུག་པ་འདི། What's your spouse salary? ར། གླ་ག་ཚོད་ཡོད་རེད་ལབ་དགོས་ར། འདི་བྱས། དྲི་བ་བདུན་པ་འདི། Does he or she like the job? ཨ་ནི་བཟའ་ཟླ་ལས་ཀ་འདི་དགའ་མོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་འདི་ལབ་དགོས་ར། དྲི་བ་བརྒྱད་པ་འདི། How do you communicate? ཁྱེད་རང་གིས་ཁོ་ལ་འབྲེལ་བ་ག་འདྲས་བྱེད་ཀྱི་ཡོད་བཟའ་ཟླ་ལ། འདི་ཤེས་དགོས་རེད། དྲི་བ་དགུ་པ་འདི། How old is your spouse? What is his or her date of birth? ར། ཁོ་རང་ལོ་ག་ཚོད་རེད། ཨ་ནི་ཁོ་རང་གི་སྐྱེས་ལོ་སྐྱེས་ཚེས་འདི་ག་དུས་རེད་ཤེས་དགོས་རེད། དྲི་བ་10་པ་འདི། Where did your spouse go to school? ཁྱེད་རང་གི་བཟའ་ཟླ་འདི་སློབ་གྲྭ་ག་པ་ལ་ཕྱིན་རེད། འདི་ཞུ་དགོས་རེད། དྲི་བ་11་འདི། Where does your spouse live? ར། ག་པ་ལ་བསྡད་ཀྱི་ཡོད་རེད། ཨ་ནི་ཁ་བྱང་འདི་ལབ་དགོས་ཡོད་རེད་ད་ཡིན་གཅིག་མིན་གཅིག་ར། དྲི་བ་12་འདི། Do you have any property with your spouse? ཁྱེད་རང་གི་བཟའ་ཟླ་མཉམ་པོ་ལ་property ཡོད་པས་ལབ་ན་property འདི་business གི་ཡོང་གི་རེད། ཨ་ནི་ཁང་པ་བི་ཡོང་གི་རེད་ར། ཨ་ནི་ཁང་པ་ཡོད་ན་ཁང་པ་ཡོད། ཨ་ནི་business ཡོད་ན་business ཡོད། འདི་ལབ་དགོས་ཀྱི་རེད། ཨ་ནི་business ག་པར་ཡོད་རེད་འདི་ལབ་ཀྱི་རེད། དྲི་བ་13་འདི། When and where did you get married? ཁྱེད་རང་ཆང་ས་ག་པ་ལ་བརྒྱབ་ཡིན། ག་དུས་བརྒྱབ་ཡིན། ཚེས་གྲངས་འདི་ལབ་ཡ་རེད། དྲི་བ་14་འདི། Who was at the wedding? ཁྱེད་རང་ཆང་ས་གི་སྐབས་ལ་སུ་ཡོད། ར། སུ་སུ་ཡོད་ལབ་དགོས་རེད་ད་འདི་རེད། དྲི་བ་15་འདི། What day was the ceremony held on? ར། ཉི་མ། ཆང་ས་བརྒྱབ་པའི་ཉིན་མོ་འདི་དུས་ཚོད་ག་དུས་རེད། འདི་ཤེས་དགོས། ཚེས་གྲངས་འདི་ལབ་དགོས་ར། གཟའ། ཟླ་བ་མིག་དམར་ལྷག་པ། 16་འདི། Who was at the ceremony from your side? ཁྱོད་རང་གི་ཕྱོགས་ནས་ཨ་ནི་ཆང་ས་སྐབས་ལ་ཆང་ས་རྟེན་འབྲེལ་སྐབས་ལ་སུ་སུ་ཡོད་ལབ་དགོས་རེད། ཁྱོད་རང་གི་གཉེན་ཚན་སྤུན་ཀྱག་གྲོགས་པོ་གྲོགས་མོ་དེ་བྱས། དྲི་བ་17་འདི། Who was at the ceremony from your spouse side? ཨ་ནི་ཁྱོད་རང་གི་ཁྱོ་ག་གི་ཕྱོགས་ནས་སུ་སུ་ཡོད་རེད། ནང་མི་སུ་ཡོད་ན་འདི་ལབ་ཡ་རོ། འདི་རེད། ད་དྲི་བ་18་འདི། Were any friends present? ཁྱེད་རང་གི་གྲོགས་པོ་འདི་འདྲས་ཡོད་རེད་པས། ཆང་ས་ནང་ལ་རྟེན་འབྲེལ་སྐབས་ལ་ཡོད་པས། འདི་སྐད་ཆ་དྲི་དགོས་ར། དྲི་བ་19་འདི། Were your parents at the wedding? If not, why not? ཁྱེད་རང་གི་ཨ་ནི་ཕ་མ་ཆང་སའི་རྟེན་འབྲེལ་སྐབས་ལ་ཡོད་པས། གལ་སྲིད་མེད་པ་ཡིན་ན་ག་རེ་བྱས་ནས་ཡོད་མ་རེད་འདི་སྐབས་ལ། འདི་རེད། དྲི་བ་20་འདི། Were your spouse parents at the wedding? If not, why not? ད་ག་རང་གཅིག་པ་གཅིག་རྐྱང་ཁྱེད་རང་གི་བཟའ་ཟླ་ཕ་མ་དེ་ཚོ་ཁྱེད་རང་ཆང་ས་ལ་ཡོད་རེད་པས། རོ། ཨ་ནི་གལ་སྲིད་མེད་པ་ཡིན་ན་ག་རེ་བྱས་ནས་ཡོད་མ་རེད། འདི་སྐབས་ལ་ག་རེ་བྱས་ནས་སླེབས་ཡོད་མ་རེད། འདི་ཞུ་དགོས་རེད། དྲི་བ་21་འདི། How many brothers and sisters does your spouse have? ཁྱེད་རང་གི་བཟའ་ཟླ་ལ་ཡ་ཅོ་ཅོ་ཨ་ཅག་ག་ཚད་ཡོད་རེད། དྲི་བ་22་འདི། What relatives do you have in Canada? ཨ་ནི་ཁོ་རང་ལ་ཨ་ནི་གཉེན་ཚན་ཡོད་རེད་ཡོད་མ་རེད། ཀེ་ན་ཌ་ལ་རོ། ཡོད་ག་ཚད་ཡོད་རེད་པས་ལབ་སྐད་ཆ་དྲི་བ་རོ། ཨ་ནི་དྲི་བ་23་འདི། Have you met any of your spouse relatives? Who have you met and when? ཁྱེད་རང་གི་ཨ་ནི་བཟའ་ཟླ་གི་ཨ་ནི་སྐུ་མཆེད་ལབ་རོ། སྤུན་ཀྱག་relatives ཐུག་སོང་ཐུག་མ་སོང་། ཐུག་མྱོང་བས་འདི་ཤེས་དགོས་རོ། ཐུག་ཡོད་ན་ཁྱེད་རང་སུ་ཐུག་སོང་། ག་བ་ལ་ཐུག་སོང་། འདི་ཤེས་དགོས་རེད། ད་མཐའ་མ་མཐའ་སྡོམ་འདི་ལ་miscellaneous question རོ། ཙག་ཙིག་གི་question ལབ་རོ། ཙག་ཙིག་གི་དྲི་བ། A. Did you get married to get to Canada? ཁྱེད་རང་ཆང་ས་རྒྱག་ཡ་དེ་ཀེ་ན་ཌ་སླེབས་ཡ་ཆེད་དུ་ཆང་ས་རྒྱག་ཡིན་པས། དེ་དྲི་དགོས་རེད། B. Did your spouse pay you to go to Canada? ཁྱེད་རང་བཟའ་ཟླ་གིས་ཁྱེད་རང་ཀེ་ན་ཌ་ཡོང་ཡ་ལ་ཁྱེད་རང་ལ་དངུལ་སྤྲད་སོང་བས། དེ་ཞུ་དགོས་རེད། སྤྲད་ཡོད་ན་སྤྲད་སོང་། C. Did anyone pay you to go to Canada? ཁྱེད་རང་ཀེ་ན་ཌ་འགྲོ་ཡ་ལ་པེ་ཤ་སྤྲད་སོང་བས། དེ་ལབ་དགོས་རེད། D. Did you pay your spouse to sponsor you? If yes, how much? ཁྱེད་རང་གིས། Did you pay your spouse? ཁྱེད་རང་གི་བཟའ་ཟླ་ལ་ཨ་ནི་དངུལ་སྤྲད་པས། ཁྱེད་རང་གིས་ཁྱེད་རང་ཡར་ཡོང་བའི་ཆེད་དུ་དངུལ་སྤྲད་པས། གལ་སྲིད་སྤྲད་ཡོད་ན། How much? ག་ཚོད་སྤྲད་ཡོད། འདི་ཤེས་དགོས་རེད། ད་རྣམ་པ་ཚོ་མཐའ་སྡོམ་འདི་ལ་ཡ། ཁྱེད་ཚོ་ཨིན་ཊར་བིའུ་ཁེལ་སོང་བ་ན། ཨ་ནི་ཀོན་ཕི་ཌེན་སི་དེ་དཔེ་གལ་ཆེན་པོ་རེད་རོ། སེམས་པ་ཚ་བ་ཡོད་མ་རེད། མི་དང་མི་གཅིག་པ་བསམ་བློ་བཏང་དགོས་པ་རེད། དང་པོ་དེ་ལ་རོ། ཨ་ནི་གདོང་པ་རྣམ་འགྱུར་འདྲ་མི་འདྲ་སྟོན་ཡ་ཡོད་མ་རེད། ཀོན་ཕི་ཌེན་སི་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་མིག་དེ་ག་བ་ག་ས་ལྟ་ཡ་ཡོད་མ་རེད། དེ་འདྲས་བྱས་བྱས་ཨ་ནི་དྲི་བ་ལན་ཏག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 ་རྒྱག་ཡ་བྱས། ཨ་ཨུ་འདི་འདྲས་ཁྱོན་ནས་མ་ལབ་པ་བྱས། གང་ཡིན་ཟེར་ན་སོ་སོ་དངོས་འབྲེལ་ཡིན་ན་དྲི་བ་དེ་ཚོ་སེམས་ནང་ལ་དྲན་དགོས་ཡ་ཡོད་མ་རེད། དྲན་པ་གསོ་ཅིག་བསམ་བློ་བཏང་བྱེད་དགོས་ཡ་ཡོད་མ་རེད། ཐག་ཐག་ཐག་བཤད་དགོས་ར། ཀོན་ཕི་ཌེན་སི། ཨ་ནི་eye to eye contact ར། ཨ་ནི་བསྡད་སྟངས་དེ་ལྷོད་ལྷོད་བྱས་ནས་བསྡད། ཊེན་སི་གང་བསྡད་ཡ་ཡོད་མ་རེད། ད་ཨ་ནི་དོགས་པ་ཟ་གི་ར། འོ་དེ་འདྲའི་ལྷོད་ལྷོད་བྱེད་ཡ་མང་པོ་ཡོད་རེད། དེ་ཚོའི་ཐོག་ལ་ད་ཀོན་ཕི་ཌེན་སི་ལབ་རེད་རོ། ཨ་ནི་ཨེ་པི་རེན་སི། ཨ་ནི་ཕར་སི་ཊི་ཨིམ་པི་རེ་ཤན། དེ་ཚོ་གལ་ཆེན་པོ་ཞེ་པོ་རེད། ཨིན་ཊར་བིའུ་ག་འདྲ་ཅིག་ཡིན་ན་རོ། འདི་ཆང་ས་གི་ཨིན་ཊར་བིའུ་གཅིག་པུ་མ་རེད། ཕྱི་རྒྱལ་ཁབ་ག་པར་འགྲོ་གི་ན་ཡིག་ཚད་བཏང་ཡིན་ཨིན་ཊར་བིའུ་ཡིན་ན་རེད། ལས་ཀ་གི་ཇོབ་ཨིན་ཊར་བིའུ་ཡིན་ན་རེད། འདི་གའི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་རྣམ་པ་ཚོ། ཨ་ནི་འདི་ད་དྲི་བ་མང་པོ་ཅིག་འདུག་ཨ། འདི་ནས་ནི་དྲི་བ་སླེབས་ཀྱི་རེད་མ་གཏོགས་འདི་གི་ཕྱི་ལོགས་ལ་ཡ་དྲི་བ་ཡོད་པ་འདི་འདྲས་ད་དམིགས་བསལ་གལ་ཡོད་མ་རེད། ད་དམིགས་བསལ་གྱི་ཞེ་པོ་ཅིག་ཀེ་སི་དོན་ན་མ་གཏོགས་ཅིག་གི་དྲི་བ་ད་གཙོ་བོ་འདི་འདི་ཚོ་རེད། ད་འདི་ཚོ་ནང་ནས་སླེབས་ཀྱི་རེད། ཨ་ནི་རྣམ་པ་ཚོ་ཚང་མ་མ་འོངས་པ་ལ་ཕྱི་རྒྱལ་འགྲོ་མཁན་དང་ཆང་ས་རྒྱག་མཁན་འདི་ཚོ་ཡིན་ན་འདི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། རྣམ་པ་ཚོ་འདི་གི་ཐོག་ལ་ཨ་ནི་གང་གཟབ་གཟབ་བྱས། ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ལྡི་ལི་དང་རྒྱ་གར་ལ་པེ་ཤ་ཞེ་པོ་སྤྲད་ནས་ཨ་ནི་ཁོང་ཚོས་ཀྱི་ཅིག་གྲ་སྒྲིག་བྱེད་དགོས་ཟེར་ཐོག་འདི་རྫུན་མ་རྫུན་རྐྱང་རེད། ད་འདི་ཁྱེད་རང་ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་འདི་བལྟས་པ་ཡིན་ན་འདི་གི་ལྷག་ཡོད་མ་རེད་ད། གལ་ཆེ་ཤོས་ཀྱི་གནད་འགག་ཚང་མ་ངེད་ཀྱིས་འདི་ན་བཤད་ཡོད་རེད། རྣམ་པ་ཚོ་ལ་ཕན་ཐོགས་ཡས་ཀྱི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་ལ་དགེ་བ་བསགས་ཡ་ལ་ཡ། ཨ་ནི་བརྒྱུད་སྐུལ་མང་བྱེད། མི་གཞན་པ་ཅིག་ལ་ཕན་ཐོགས་འགྲོ་གི་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་ད། ཨ་ནི་འདིའི་ནང་ལ་མཆན་ཡིན་གཅིག་མིན་གཅིག་བཀོད་རོགས་གནང་། ཨ་ནི་ཁྱེད་རང་ཚོ་ལ་དོགས་འདྲི་འདི་འདྲ་ཡོད་པ་ཡིན་ན། འདིའི་ནང་ལ་ཆང་སའི་གི་སྐོར་ལ་དོགས་འདྲི་འདི་འདྲ་ཡོད་པ་ཡིན་ན། འདིའི་ནང་ལ་ཡིན་གཅིག་མིན་གཅིག་མཆན་བཀོད་རོགས་གནང་། ངེད་ཀྱིས་ཨ་ནི་འབྲེལ་བ་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཚེ་རིང་ལོ་བརྒྱ།